ས་ར་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་རྒྱ་གར་གྱི་གནས་གྲགས་ཅན་ལྷོ་ཕྱོགས་ཀྱི་རི་བོ་བྱ་རྐང་ཟེར་བ་དེ་གང་དུ་ཡོད་མེད་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཀྱིས་ཞུ་ཡ་ཡིན། ཐོག་མར་སྔ་འགྱུར་ཞིང་དེ་རྒྱ་གར་རྡོ་རྗེ་གདན་རེད། དེ་ང་ཚོ་ལྟེ་བ་བྱས་ནས། དེ་ནས་ཤར་ལྷོའི་ཕྱོགས་སུ་ཕྱིན་པ་ཡིན་ན་རི་བོ་བྱ་རྐང་དེ་རེད། དེ་འགྲོ་བ་ལ་ལམ་ཐག་དེ་ཀི་ལོ་མི་ཊར་53། མོ་ཊ་ཆུ་ཚོད་1-2་ཙམ་ཅིག་མ་ཟིན་ཟིན་ཙམ་འགྲོ་དགོས་འདུག་བ། འགྲོ་ས་གི་ལམ་ཁ་འདྲ་བོ་ཅིག་གི་གསུམ་བསྟན་གྱི་འདུག་བ། ད་དེ་སོ་སོ་གདམ་ག་བརྒྱབ་ནས་འགྲོ་ཡ་རེད། དེ་དམིགས་བསལ་ཞུ་དགོས་ས་གང་མི་འདུག་ད་ཡང་བསྐྱར་འདི་ཅི་ཟེར་བརྒྱབ་པ་ཡིན་ན་འདི་རི་བོ་བྱ་རྐང་རེད། འདི་རྡོ་རྗེ་གདན་རེད། ཁ་སང་ང་ཚོ་རཱ་ཇ་གིར་དེ་ཞུས་པ་རེད་བ། དེ་ནས་བི་ཧར་ཤེབ་ཨོ་ཏིང་དང་པུར་དེ་ཞུས་པ་རེད་བ། འདི་ནས་མར་ཆུ་མོ་གངྒཱ་དེ་འདུག་སེ་བྱས་ནས་ཤར་ལ་བབས་འགྲོ་གི་ཡོད་རེད། འདུག་སེ་བྱས་མར་ཤར་ལ་བབས། འདི་གི་ཆུ་འདི་ཚོ་དེ་ཡར་བྱང་ལ་ཡར། གངྒཱ་ནང་ལ་ཡར་བབས། ད་བྱང་འདི་བོད་རེད་བ། ད་འདི་ཚོ་དེ་འདི་ནས་མར་ཕ་གིའི་ཧི་མ་ལ་ཡའི་རི་རྒྱུད་ཀྱི་གངས་རི་ཟེར་ན་རེད། ད་རི་རྒྱུད་ཁོ་རང་མཐོང་བདེ་བ་ཅིག་རེད་བ། སྤྱིར་བཏང་གི་བི་ཧར་དེ་ལ་ལྷོ་བྱང་འདྲ་བོ་གཉིས་ཕྱེ་བ་ཡིན་ན་ཆུ་མོ་གངྒཱ་གི་མཚམས་བྱས་པའི་བྱང་ཕྱོགས་དང་ལྷོ་ཕྱོགས་གཉིས་ཀྱི་ནང་ལོགས་ནས་ད་འདི་ཚོ་ཕལ་ཆེ་བ་ཅིག་ལྷོ་གི་ཕྱོགས་ལ་ཡོད་བསྡད་པ། ད་ལྟ་རི་བོ་བྱ་རྐང་དེ་བི་ཧར་དང་མངའ་སྡེ་གཞན་པ་ཅིག་གི་ས་མཚམས་འདྲ་བོ་རེད་ཤག་དེ་ནས་མར་བརྒལ་བ་ཡིན་ན་མངའ་སྡེ་གཞན་པ་ཅིག་གི་ནང་ལོགས་ལ་སླེབས་འགྲོ་གི་འདུག་ད་རི་བོ་བྱ་རྐང་དེ་འདི་རེད་གཟིགས་འདུག་བ། དངོས་གནས་ཀྱི་ད་ལྟ་མཆོད་རྟེན་ཡོད་ས་དང་འོད་སྲུང་གི་ད་སྒྲུབ་ཕུག་ཟེར་ན་རེད། བཞུགས་གནས་ཡོད་ས་དེ་དེའི་གི་ངོས་དེ་ཡིན་པའི་བཟོ་འདྲ་ཅིག་འདུག་ད་འདི་སྤྱིར་བཏང་གི་ས་ཁྲ་གི་འགྲོ་སྟངས་ནང་གི་ལྷོ་ནས་བྱང་ལ་ཡར་ལྟ་ཡོང་བའི་སྐབས་ཀྱི་མཐོང་སྟངས་ཅིག་རེད། མ་གཞི་ནས་ཁྱེད་རྣམ་པས་འདི་གཟིགས་ཤོག་ཏུ་དེ་དམར་པོ་ཡོད་ས་དེ་བྱང་རེད་བ། འོ་འདི་ཅི་གཟིགས་ཤོག་ཏུ་འདི་བྱང་ནས་ལྷོ་ལ་མར་པར་བརྒྱབ་ཡོང་བ་ཅིག་གང་ལྟར་རི་བོ་བྱ་རྐང་གི་བྱང་ངོས་དེ་ཆགས་བསྡད་ཡོད་རེད། ད་ལྟ་རི་བོ་བྱ་རྐང་ལ་འགྲོ་དུས་ད་ལྟ་ལམ་ཁ་འདི་ནས་འགྲོ་གི་འདུག་བ། འདི་ནས་ཡར་ཤིང་ནགས་ཀྱི་གསེང་ནས་དེ་ནས་ཡར་འཛེགས་འགྲོ་གི་ཡོད་རེད། འདི་ཤར་ནས་ལྟ་ཡོང་བའི་པར་ཕལ་ཆེར་རེད་ཤག་བསམས་སོང་། ཤར་ནས་ལྟ་ཡོང་སྐབས་སུ་འདི་འདྲའི་ནང་མཐོང་གི་ཡོད་རེད། ད་གཡས་གཡོན་དེ་ར་རི་རྒྱུད་ཆུང་ཆུང་དེ་འདྲ་མང་པོ་འདུག་བ། ད་བི་ཧར་ནང་ལོགས་ལ་རི་རྒྱུད་ཆུང་ཆུང་འདི་འདྲ་འདུག་བ། ད་འདི་འདྲའི་གི་ཡང་འཁྲིས་དང་དེ་འདྲའི་ལ་སྐྱིད་པོ་ཡོད་ལེ་རེད། ཁ་སང་རྒྱལ་པོའི་ཁབ་ཀྱི་རི་དེ་བྱས། དེ་ནས་ཨོ་ཏིང་དང་པུ་རི། དེ་ནས་ཁ་སང་ང་ཚོ་བི་ཀ་མ་ཤི་ལ་གི་མཚོའི་ནང་དུ་ཡང་གངྒཱ་གི་འགྲམ་དེར་བྲག་རི་རྡོ་རྡོ་འདུག་བ། ད་དེ་ནུབ་ཀྱི་ཕྱོགས་ནས་ལྟ་ཡོང་བའི་ཁ་གི་མཐོང་སྣང་ཅིག་རེད་ཤག་རི་བོ་བྱ་རྐང་གི་ནུབ་ངོས། དེ་ནས་བལྟས་པ་ཡིན་ན་དེ་བྲག་རྡོ་རྡོ་ཡོད་ས་དེ་མཐོ་བ་འདྲ་བོ་ཅིག་མཐོང་གི་འདུག་བ། དངོས་གནས་བྱས་པ་ཡིན་ན་འདི་ཡར་ནང་མར་ནང་གཉིས་འདི་ག་རེ་མཐོ་བ་ཡོད་ན་འདི་ཅིག་ལྟ་ཡ་ཡོད་རེད། ད་འདི་ཅིག་གཟིགས་ཤོག་ད་འདི་བལྟས་ཡ་ཡིན་ན་སྤྱིར་བཏང་ཆ་ནས་ཁྱད་པར་ཞེ་དྲག་གང་ཡང་མི་འདུག་བ། མི་ཊར་400 20 40 50། མཐོ་ཚད་དེ་མི་ཊར་40-50་ཙམ་ཡོད་ས་རེད། འདི་འདྲ་དེ་གོ་གོ་དེ་ནི་རེ་རེ་ལས་མི་ཊར་20 20་མཚོན་དགོས་རེད། དེ་འདི་ས་མཚམས་ས་ཁ་མཚམས་ནི་མི་ཊར་200་རེད་འདུག་ད་དེ་ནི་ཡར་གོ་གོ་འདི་འདྲ་རེ་རེ་ལ་20 20་བྱས་འདི་ནི་300་རེད་འདུག་བ། 300་ནས་འདི་ནི་20་རེ་རེ་20་བརྩིས་ཏེ་400་ཆགས། 400་ནས་འདི་ནི་གཅིག་གཉིས་གསུམ་འདུག་བ། དེ་ཡིན་དུས་ཕལ་ཆེར་400 50 60་ད་དེ་འདྲ་ཅིག་གི་མཐོ་ཚད་དེ་རེད་འདུག་བ། ཁོ་གཉིས་འདི་གཅིག་ཁ་ལ་བསྡད་འདུག་བ། ཡར་སྣེ་མར་སྣེ་གཉིས་འདི། དེ་ཡིན་དུས་ད་མི་ཊར་གཅིག་གཉིས་ཙམ་ཁྱད་པར་ཡོད་ན་མ་གཏོགས་ཡོད་མ་རེད། ད་དེ་བྲག་རྡོ་རྡོ་ཡོད་ས་དེ་གི་རྩེ་དེ་འདུག་སེ་བྱས། འདི་ད་ལྟ་ཝི་ཁི་རིག་མཛོད་ནང་ལོགས་ལ་འདུག་སེ་བྱས་འདུག་དེ་རྩེ་གི་མཆོད་རྟེན་དེ་ད་ཕྱིས་སུ་བཞེངས་བཞག་པ་ཅིག་དངོས་གནས་ཀྱི་འོད་སྲུང་གི་འགོག་པ་ལ་སྙོམས་པར་ཞུགས་ས་རེད་ཟེར་ཏེ་བྲག་དེ་ཚོའི་གསེང་ལ་ཡང་མཆོད་རྟེན་གཞན་པ་ཅིག་མཇལ་ཡ་འདུག་བ། ད་དེ་ཟས་ལ་འགྲོ་ཡ་ལ་བྲག་དེ་ཚོ་གི་གསེང་ནས་འདི་འདྲ་བྱས་ནས་འགྲོ་དགོས་ཀྱི་འདུག་བྲག་པ་ཟེར་ང་ཚོ་ཕ་ཡུལ་ནས་ན་བྲག་གི་བར་ནས་སྤར་ནས་ཡར་འགྲོ་དགོས་ཀྱི་ཡོད་རེད། ཁ་ཤས་དཔེ་སྐུ་གཟུགས་དོག་པོ་ཟེར་ན་མི་འདུག་ཚོ་ཕ་བོང་འདུག་བ། དེ་ཡིན་དུས་ངས་ངོ་ཤེས་པ་དེ་འདྲ་ལབ་གོ། ད་དུ་བ་འགྲོ་དགོས་ན་དགོང་དག་ཁ་ལག་ཟ་ཡ་མེད་རེད་ལབ་གི་འདུག་བ། རྒྱགས་པ་ཆགས་འགྲོ་རེད་ལབ་གི་ཡོད་རེད། རྒྱགས་པ་ཆགས་ན་ཐར་ས་མ་རེད་ཟེར། འདི་དགེ་སློང་སེར་པོ་དེ་འདྲ་མང་པོ་ཡོང་གི་འདུག་ད་བོད་པ་ཡོང་དུས་རླུང་རྟ་མང་པོ་བཏགས་གི་འདུག་བ། སྤྱིར་བཏང་གི་ད་རི་བོ་བྱ་རྐང་འདི་ག་ས་ག་ལ་ཡོད་བསྡད་པ་གཅིག་ལ། ད་འདི་དབུ་འབྱེད་འདྲ་བོ་དེ་བྱེད་པའི་སྐབས་སུ་དེ་རྒྱལ་བ་ཀརྨ་པ་ཕེབས་ཤག་ལབ་གི་འདུག་བ། བོད་པ་ཡིན་ན་ད་དེ་གི་གནས་སྒོ་ཕྱེ་ཟེར་དེ་འདྲ་བོད་ལ་བཤད་སྲོལ་ཡོད་ལེ་རེད། བླ་མ་སྐྱབས་རྗེ་གི་རི་དེ་ལ་ཕེབས་གནས་སྒོ་ཕྱེ་ཤག་ཟེར་བའི་བཟོ་འདྲ་བོ། ད་འདི་འོད་སྲུང་གི་དེ་ཡིན་ཟེར་གི་ཡོད་ས་རེད། བཞུགས་གནས་ཀྱི་ད་སྐུ་གདུང་མཆོད་རྟེན་ཟེར་གི་རེད་ག་རེ་ཟེར་གི་རེད། འོ་མཆོད་རྟེན་དེ་གི་རྒྱབ་ངོས་ནས་མར་ཡང་བྲག་གི་གསེང་ནས་མར་བརྒྱབ་པ་ཡིན་ན་མཆོད་རྟེན་དེ་གི་རྩེ་དེ་ཐུག་ཟིན་འདུག་བ། ད་རི་བོ་བྱ་རྐང་ཟེར་ནས་རྩ་ཆེན་པོ་བརྩི་བསྡད་ཡ་དང་གྲགས་ཆེན་པོ་ཆགས་བསྡད་ཡ་དེ་ལ་རྒྱུ་མཚན་འདྲ་བོ་ཁ་ཤས་ཀྱི་ཡོད་པའི་བཟོ་འདྲ་བོ་འདུག་ང་ཚོ་ནམ་རྒྱུན་གཅིག་ག་བཤད་བསྡད་དགོས་ཟེར་ན་འཕགས་པ་ཐོགས་མེད་ཀྱི་རྒྱལ་བྱམས་པ་མགོན་པོ་སྒྲུབ་ས་གི་གནས་དེ་ནི་རི་བོ་བྱ་རྐང་ཡིན་ཟེར། རི་བོ་བྱ་རྐང་ལ་ལོ་12ཡིན་ན་ཅིག་རྒྱལ་བྱམས་པ་སྒྲུབ་པའི་སྐད་ཆ་དེ་གཅིག་བཤད་ཀྱི་འདུག་དེ་ནས་གཞན་པ་ཅིག་སངས་རྒྱས་ཀྱི་ད་ཉན་ཐོས་ནང་ལོགས་ནས་མཆོག་ཏུ་གྱུར་པ་འོད་སྲུང་ཆེན་པོ་ཟེར་ཅིག་ཡོད་རེད་བ། སངས་རྒྱས་མྱ་ངན་ལས་འདས་ཁ་ཁོང་གི་རྒྱལ་ཚབ་ཏུ་དབང་བསྐུར་བའི་ད་རྒྱལ་ཚབ་དང་པོ་དེ་རེད་བ། འོ་ཁོང་གི་ད་སྐུ་གདུང་འདི་ལ་ཡོད་པ་དེ་ད་སྐད་གྲགས་ཆེན་པོ་འདྲ་བོ་ཅིག་དེ་གི་བརྩི་བསྡད་ཀྱི་འདུག་བ། ཨ་ནི་ཁ་ཤས་ཀྱིས་ད་འོད་སྲུང་ཆེན་པོ་དེ་རྒྱལ་བྱམས་པ་མ་ཕེབས་ཀྱི་བར་དུ་འདི་འགོག་པ་ལ་སྙོམས་པར་ཞུགས་ནས་ད་སྐུ་གསོན་པོ་དེ་འདྲ་བཞུགས་བསྡད་ཡོད་རེད་ཟེར་ཡག་གི་སྐད་ཆ་དེ་འདྲ་ཡང་ཡོང་གི་འདུག་ད་མདོ་བ་དེ་ཚོ་ནང་ལོགས་ལ་བལྟས་ཡ་ཡིན་ན་འདི་འོད་སྲུང་ཆེན་པོ་གི་སྐུ་གདུང་རུས་པ་དེ་འདྲ་བཞུགས་བསྡད་ཀྱི་ཡོད་བ། མ་འོངས་པ་རྒྱལ་བྱམས་པ་འདི་བྱོན་ཡོང་དུས་སྐུ་གདུང་དེ་ཡར་བསྔོགས་ནས་རུས་པ་དེ་བསུ་གི་རེད་ཟེར་ནས་ད་འཁོར་དེ་ཚོ་བཀའ་འདྲི་ཞུ་ག་བྱེད། ཞུ་ག་བྱེད་ཟེར་ན་འགྲིག་གི་མ་རེད་བ། ད་དེ་འགྲོ་སྟངས་འདྲ་བོ་ཅིག་རེད། ང་ཚོ་སངས་རྒྱས་ཀྱི་གསུང་ལ་བལྟས་ཡ་ཡིན་ན་སངས་རྒྱས་ཀྱིས་ཐམས་ཅད་མཁྱེན་གྱི་ཡོད་རེད་དེ། བཀའ་འདྲི་ཞུ་མཁན་ཅིག་གིས་ཡར་ཞུས་ན་ནི་མར་གནང་གི་འདུག་བ། བཀའ་ལན་དེ། འོ་དེ་ནང་བཞིན་བྱས་ནས་ཡར་ཞུས་སྐབས་སུ་ནི་སྔོན་མ་ཚེ་ལོ་བརྒྱ་ཐུབ་པའི་སྐབས་སུ་ད་ཀྱེ་ཀྱེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ཉན་ཐོས་ཀྱི་ནང་ལོགས་ནས་ད་ག་རེ་འདོད་པ་ཆུང་བ་དང་ཆོག་ཤེས་པ་དང་ད་དེ་ནི་མང་པོ་ཅིག་གི་མཆོག་ཏུ་ལུང་བསྟན་པ་ནི་སྟོན་པའི་རྒྱལ་ཚབ་ཏུ་ཐེངས་དང་པོ་དབང་བསྐུར་མཁན་གྱི་འོད་སྲུང་ཆེན་པོ་ཟེར་ཡ་དེ་གི་སྐུ་རུས་རེད་ད་ཟེར་གསུངས་ཡོང་དུས་ནི་དེ་ལ་བརྟེན་ནས་ནི་མང་པོ་ཅིག་སྐྱོ་བ་སྐྱེས་པ་དང་དད་པ་སྐྱེས་པ་དང་དེ་འདྲ་གི་ཐོག་ནས་ནི་མང་པོ་ཅིག་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་ཡ་དེ་འདྲ་ཆགས་ཀྱི་རེད་ཟེར་ནས་སངས་རྒྱས་ཀྱིས་ལུང་བསྟན་འདུག་བ། ད་ནི་ང་ཚོ་སྟག་མོ་ལུས་སྦྱིན་གྱིས་བཤད་ཡོང་དུས་ས་འོག་ནས་ནི་རྒྱལ་པོ་སྙིང་སྟོབས་ཆེན་པོ་གི་རུས་པ་དེ་ཚོ་ཡར་བཏོན་ནས་ནི་གནའ་སྔ་མོ་སངས་རྒྱས་ཀྱི་སྐུ་སྐྱེ་སྔོན་མ་ཟེར་དགོས་རེད་བ། དེ་ནི་སྟག་ལ་སྦྱིན་པ་གཏོང་ས་དེ་དེ་གི་སྐུ་གདུང་དེ་སྦས་པ་རེད་ད་ཟེར་གསུངས། ནི་ཡང་མང་པོ་ཅིག་ཆོས་ལ་བཀོད་པའི་ཅིག་ཡོད་རེད་བ། འོ་དེ་འདྲ་བོ་ཅིག་ཡོང་གི་རེད་ཟེར་ནས་གསུངས་འདུག་བ། ནི་སྐད་གྲགས་ཆེན་པོ་ཡོང་ཡ་འདྲ་བོ་ཅིག་ག་རེ་ཟེར་ན་ད་འདི་མ་འོངས་པ་རྒྱལ་བྱམས་པ་མགོན་པོ་གི་ནི་འཁོར་མང་པོ་ཞེ་པོ་ཅིག་ལ་བྱེ་བ་དང་དུང་ཕྱུར་ག་ཚོད་ནས་ཅིག་རེད་ད། དེ་འདྲའི་ཅིག་ལ་འདི་ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་ཞེ་པོ་ཅིག་བསྐོར་གི་རེད་ཟེར་གསུངས་ཡོད་རེད། ཡང་ཁ་ཤས་ཀྱིས་དེ་འདྲའི་ལབ་དུས་དེ་ནས་འཁོར་དུང་ཕྱུར་མང་པོ་འདི་ག་འདྲས་སེ་ཤོང་གི་རེད་བསམ་སྲིད་པ་རེད་ད། ཡིན་ན་ཡང་སངས་རྒྱས་ཀྱི་མཛད་པ་ཟེར་དེར་སྐྱོན་གང་ཡང་ཡོད་མ་རེད་ཟེར་གི་ཡོད་རེད། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས་ཟེར་ནས་མར་འགྲེལ་བཤད་བརྒྱབ་ཡོང་དུས་དེ་ནི་རྡུལ་ཕྲ་མོ་གཅིག་གི་ནང་ལོགས་ལ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་འཇིག་རྟེན་ཡོངས་རྫོགས་དེ་གི་ནང་ལོགས་ལ་ཁོ་རང་གྲ་མ་ཉམས་གྲུ་མ་ཞིག་པ་བྱས་ནས་བསྡད་ཐུབ་ཡ་དེ་འདྲ་བཤད་གི་ཡོད་རེད་བ། འོ་དེ་རྒྱལ་བྱམས་པ་གི་ཆོས་འཁོར་བསྐོར་ཡ་གི་ད་དེ་གི་སྐད་ཆ་དེ་གི་ཐོག་ནས་སྐད་གྲགས་ཆེན་པོ་འདྲ་ཅིག་ཡོང་གི་ཡོད་ས་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཡང་འདི་ལ་ཕེབས་ནས་ཆོས་མང་པོ་གསུངས་པའི་གི་སྐོར་དེ་ཐོན་གི་འདུག་བ། འཇམ་དཔལ་མཚན་བརྗོད་ད་དེ་མདོ་དང་རྒྱུད་ཚང་མ་གི་སྙིང་པོ་བསྡུས་པ་ད་ཞེ་པོ་ཡིན་ཟེར། དེ་ཡང་གསུང་ས་དེ་ཡང་ཕལ་ཆེར་འདི་རེད་ཟེར། དེ་འདྲ་འདྲ་བ་ཅིག་ངས་མཐོང་སོང་བསམ་སོང་། དེ་ག་ནང་བཞིན་སྨན་གྱི་བསྟན་བཅོས་དེ་ཚོ་གི་ནང་ལོགས་ལ་ཡང་ཨ་ནི་རི་བོ་བྱ་རྐང་ལ་སྨན་གྱི་སྐོར་དེ་འདྲ་གསུངས་ཡོད་ཀྱི་ལོ་རྒྱུས་དེ་འདྲ་མང་པོ་མར་བཤད་འདུག་བ། ང་ཚོ་བོད་ཀྱི་བླ་མ་ཡིན་ན་ཡང་མང་པོ་ཅིག་འདི་ཕེབས་ཡོད་ས་རེད། མར་པ་ལོ་ཙཱ་ཡང་འདི་ལ་ཕེབས་ནས་ནཱ་རོ་པའི་མདུན་ནས་ག་རེ་ནས་ཅིག་ཞུས་ཤག་བསམས་སོང་། ནི་བླ་མ་ཀུན་དགའ་རྡོ་རྗེ་ཟེར་ཅིག་འདི་ཕལ་ཆེར་སྐྱར་གྱི་མི་རྒྱུད་ཅིག་རེད་ཤག་སྐྱར་ལོ་ཙཱ་བ་མང་པོ་ཅིག་ཕེབས་རེད་བ། དེ་འདྲ་ཅིག་ཡིན་ས་རེད། ཨ་ནི་འདི་ཡང་འདི་ལ་ཕེབས་ས་གི་སྐོར་དེ་འདྲ་མང་པོ་ཡོང་གི་འདུག་བ། ཨ་ནི་རྒྱ་གར་གྱི་གྲུབ་ཆེན་ཡིན་ན་ནི་ད་མང་པོ་ཞེ་པོ་ཅིག་གྲུབ་ཆེན་སངས་རྒྱས་སྦས་པ། ཨ་ནི་པཎ་ཆེན་ཤཱཀྱ་ཤྲཱི་ལ་སོགས་པ་དེ་ཚོ་མང་པོ་ཅིག་ཡོང་གི་འདུག་ཨ་ནི་ལྷག་པར་དུ་ད་ང་ཚོ་ཡོངས་གྲགས་ཆེ་ཤོས་འདྲ་བོ་ཅིག་མགོན་པོ་ཀླུ་སྒྲུབ་འདི་ལ་བཞུགས་པའི་སྐོར་དུ་མང་པོ་ཡོང་གི་འདུག་བ། མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་དང་སློབ་སྤྲིང་ཟེར་དེ་ཚོ་རྩོམ་ས་དེ་ཨ་ནི་རི་བོ་བྱ་རྐང་ལ་སྒྲུབ་པ་བརྒྱབ་ནས་བཞུགས་བསྡད་པའི་སྐབས་སུ་རྩོམ་པ་རེད། ད་ལྟ་སྟག་ལུང་བཀའ་བརྒྱུད་ཀྱི་ཆོས་སྤྱོད་དེ་ཚོ་འདྲ་ཅིག་གི་ནང་ལོགས་ལ་རེད་ཤག་ཨ་ནི་དཔལ་གྱི་རི་བོ་ལ་ས་ར་ཧ་བཞུགས་ཡོད་རེད། ཨོ་རྒྱན་གྱི་ཡུལ་ལ་ལོ་པ་ཡོད་རེད། རི་བོ་བྱ་རྐང་ལ་མི་ཚེ་སྒྲོན་མེ་ཀླུ་སྒྲུབ་ཀྱིས་གསོལ་བ་འདེབས་སོ་བྱིན་གྱིས་བརླབས་ཟེར། ཀླུ་སྒྲུབ་ཀྱི་གནས་དེ་རི་བོ་བྱ་རྐང་ལ་ངོས་ཟིན་དེ་ཡང་དེ་འདྲ་འདུག་བ། དེ་ག་ནང་གི་ཀླུ་བྱང་དེ་ཚོ་ཡང་རི་བོ་བྱ་རྐང་ལ་སྒྲུབ་པ་རྒྱག་གི་ཡོད་བ། ད་ལྟ་ཨཱརྱ་དེ་བ་གི་གསུང་རེད་ཟེར་བྱས། ཨཱརྱ་དེ་བ་དེ་དག་པའི་ཞིང་དུ་འགྲོ་གི་ཡིན། ནཱ་ག་བོ་དྷི་ཁྱོད་རང་བྱ་རྐང་ལ་སོང་ཟེར། ཟླ་བ་གྲགས་པ་ཁྱོད་རང་དཔལ་གྱི་རི་ལ་སོང་ཟེར། དེ་འདྲའི་གི་ཚིག་རྒྱན་འདྲ་བ་ཅིག་མར་སྐྱོར་ཡས་འདུག་ད་ཚིག་རྒྱན་ང་ཁྱེད་ཀྱིས་ད་ཚུར་ཤོད་ཐུབ་མ་སོང་སྟེ། དོན་དག་འདྲ་བ་དེ་དེ་རེད་ཤག་དེ་ནས་གྲུབ་ཆེན་བི་ར་པ་ཡིན་བསམ་སོང་། དེ་འདྲ་ཅིག་གི་ད་ལྟ་རིག་འཛིན་དགའ་རབ་རྡོ་རྗེ་ནི་གནས་འདི་ལ་ཐེངས་མ་ལྔ་ཙམ་ཅིག་མཇལ་བ་རེད་ཟེར་གྱི། རིག་འཛིན་ཉི་གྲགས་ཀྱིས་གསུངས་ནོ་འདུག་བ། ད་ཀློང་ཆེན་ཆོས་འབྱུང་འདི་ཚོ་ནས་མར་དྲངས་ཡོང་གི་ཡོད་ས་རེད། དེ་ནས་ད་ལྟ་རྒྱ་གི་བླ་མ་ཐང་སན་བྱས། དེ་ནས་ཞོན་ཙང་ཐང་སན་གཅིག་པ་རེད་བ། ག་རེ་ཟེར་ཏེ་ཧྥ་ཤན་ལ་སོགས་པ་ད་མང་པོ་ཅིག་ཕེབས་ནས། ཁོ་ཚོ་འགྲོ་བའི་སྐབས་སུ་འདི་རི་དང་དེ་ཚོ་གི་ཡུལ་ལུང་པ་གི་ཆགས་ཚུལ་དེ་གི་དེ་གང་ལ་གང་འཚམ་བྲི་གི་འདུག་བ། ལྷག་པར་དུ་ཅིག་རྒྱང་ཐག་དེ་ཚོ་དེ་བྲི་ཡག་གི་ལུགས་སྲོལ་འདྲ་བ་ཅིག་རྒྱ་ལ་ཡོད་ཡིན་ས་རེད། དེ་བྲི་གི་འདུག་བ། འདི་རྒྱ་གི་བླ་མ་དེ་ཚོ་གི་ཅིག་ཚད་ཅིག་བརྒྱབ་ཡོད་དེ་ཚད་དེ་ཏག་ཏག་ཏག་བསྡད་གི་ཡོད་མ་རེད། ལྷག་པར་དུ་ང་ཚོ་བོད་ཀྱི་བླ་མ་མང་པོ་ཅིག་གིས་ད་ལྟ་རི་བོ་བྱ་རྐང་དེ་ཝཱ་ར་ཎ་སི་གི་ལྷོ་ནུབ་ཀྱི་ཕྱོགས་ལ་ཡོད་རེད་ཟེར་ཏེ་ད་ནོར་བསྡད་ཡོད་རེད། ད་སྤྱིར་བཏང་གི་ངས་གོང་དུ་རྒྱ་གར་ལ་རི་བོ་བྱ་རྐང་མཛུབ་བཙུགས་ས་མང་པོ་ཡོད་ས་རེད་ཟེར་ནས་ཞུས་ཡིན་པ། ཡིན་ན་ད་ལྟ་འདི་ད་ལྷོ་ནུབ་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙང་དུས་ཤར་ལྷོ་ཆགས་དུས་ཤར་ལྷོ་དང་ལྷོ་ནུབ་གཉིས་དེ་ནོར་དེ་མེད་འགྲོ་བསམ་གྱི་འདུག་དེང་སང་ནོར་བསྡད་མཁན་མང་པོ་ཡོད་རེད་ད། ལྷག་པར་དུ་སྐད་གཉིས་ཤེས་མཁན་དེ་ཚོ་མང་པོ་ནོར་བསྡད་ཀྱི་འདུག་ཕ་ཡུལ་གྱི་སྐད་དེ་ཚུར་ཡུལ་བོད་སྐད་ནང་ལོགས་ལ་དེ་ཤར་ལྷོ་ཡིན་ལྷོ་ནུབ་ཡིན་དེ་གཉིས་འཁྲུག་བསྡད་མཁན་དེ་འདྲ་མང་པོ་འདུག་དེ་འདྲ་བོ་ཆགས་མེད་འགྲོ། སྤྱིར་བཏང་གི་ཝཱ་ར་ཎ་སི་ལབ་པ་ལས་ཁོ་རྡོ་རྗེ་གདན་དང་ཐག་ཉེ་བ་ཡིན་ན་རྡོ་རྗེ་གདན་ནས་མར་བརྩི་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། ད་ཝཱ་ར་ཎ་སི་གི་ལྷོ་ནུབ་ཟེར་ཡོང་དུས་ཡང་དུ་བ་ལས་རི་བོ་བྱ་རྐང་གཞན་པ་ཅིག་ཕལ་ཆེར་ངོས་འཛིན་བྱེད་མེད་འགྲོ། ད་གང་ལྟར་རི་བོ་བྱ་རྐང་ངོས་འཛིན་བྱེད་མཁན་མང་པོ་ཡོད་ས་རེད་དེ། ད་དེང་སང་པར་དང་འདི་འདྲ་མང་པོ་མཐོང་ནས་མི་དངོས་སུ་འགྲོ་ཞིབ་བསྡུར་བྱེད་ས་ཡོད་རེད་བ། གནའ་སྔ་མོ་ཡིན་ན་ད་ཅིག་སོ་སོའི་ཆོས་བརྒྱུད་བླ་བརྒྱུད་ཡིད་ཆེས་དང་དད་པ་གི་ཐོག་ནས་ཅིག་འགྲོ་བཞག་གི་ཡོད་རེད། ད་ད་ལྟ་དངོས་སུ་ཚན་རིག་དང་མཐུན་པ་ཟེར་ན་འགྲིག་གི་ཡོད་མེད་གང་ཤེས། དེ་ཡུལ་དངོས་སུ་འགྲོ། གནམ་ནས་མར་པར་རྒྱབ། ས་ག་ནས་པར་རྒྱབ། ཚད་ལེན་ཐིག་རྒྱབ། དངོས་སུ་འགྲོ་ནས་ལྟ་ཡོང་དུས། ད་གནའ་སྔ་མོ་གི་རི་བོ་བྱ་རྐང་གི་འགྲེལ་བཤད་བརྒྱབ་ཡོད་པ་ནང་ལོགས་ནས་མཐུན་ཆེ་ཤོས་དེ་ད་འདི་ཆགས་ཀྱི་ཡོད་རེད་ཟེར། གཞན་དག་མང་པོ་ཅིག་ད་རི་བོ་བྱ་རྐང་གི་མཚན་ཉིད་ཁོ་རང་ཚང་གི་ཡོད་ས་མ་རེད། མདོ་ནས་བཤད་བཞག་པ་བྱས། རྒྱུད་ནས་བཤད་བཞག་པ་བྱས། དེ་ག་ནང་བཞིན་གྱི་རྣམ་ཐར་དང་ཆོས་འབྱུང་ཁག་ལམ་ཡིག་ཁག་ནང་ལ་རི་བོ་བྱ་རྐང་གི་འགྲེལ་བཤད་ཅིག་ཡོད་རེད་བ། འོ་དེ་ད་མཐུན་ཆེ་ཤོས་དང་ཡག་ཤོས་དེ་འདི་རེད་ཟེར་ནས་གསུང་གི་འདུག་བ། ད་ངས་རི་བོ་བྱ་རྐང་གི་ལོ་རྒྱུས་དེ་བཤད་ཡ་མེད། གཙོ་བོ་དེ་རི་བོ་བྱ་རྐང་ཟེར་བ་དེ་གང་དུ་ཡོད་མེད་དེ་ཡིན། དེ་ཡིན་དུས་ནི་རྡོ་རྗེ་གདན་ནས་མར་ཕྱིན་པ་ཡིན་ན་ཆུ་ཚོད་གཅིག་ལྷག་ཙམ་ཅིག་སླེབས་ཀྱི་ཡོད་ས་རེད། ཨ་ནི་ད་ལྟའི་ཆ་ལ་མིང་དེ་གུར་པ་ཡང་ན་གུར་པ་མའུན་ཊེན་ནས་ཅིག་ལབ་འདུག་བ། ད་ཐ་སྙད་ཟེར་ཡ་དེ་གང་ཡོངས་གྲགས་དང་རྒྱུགས་ཆེ་ཡ་ཡིན་པ་དེ་བེད་སྤྱོད་བཏང་ནས་དེ་བྱེད་དགོས་ཡོད་རེད་བ། ཨ་ནི་མང་པོ་ཞུ་ཡ་སྐད་མི་འདུག་འོ་དེ་འདྲ་འདྲ་བ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།